ཨོ་ཙི་རྒན་ལགས། ལོ། ཁྱེད་རང་རྫི་སྣོམ་བྱས་མི་ངོ་ཐག་ཆད་གནང་གི་པས། ཁྱེད་རང་མཚན་ལ་རྒན་བསོད་ནམས་རྡོ་རྗེ་ལགས་རེད་པ། ཨོ་རེད་རེད། མདོར་བསྡུས་ཙམ་བཤད་ན་རྒན་བསོད་སྟོང་ལགས། ཨོ་རེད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 ། དེ་ལས་མདོར་བསྡུས་ཙམ་བཤད་ན་རྒན་བསོད་ལགས། རེད་བསོད། དེ་ལས་མདོར་བསྡུས་ཙམ། བསོད་ག་ཚོད་རེད། ཨ་ཙི། ངས་ཁྱེད་རང་གི་མིང་འདི་མདོར་བསྡུས་བཏང་བ་རེད་ད། ད་མདོར་བསྡུས་ག་ཚོད་བཟོས་ནའི་ལས་མིའི་མིང་ཡིག་འབྲུ་གཅིག་བྱས་པ་དེ་འདྲ་ཨ་ཡོང་གོ། ཡོད་རེད་ད། ག་པར་ཡོད་རེད། ལྷོ་ཁའི་ཁུལ་དུ་བ་ཡོད་རེད། ག་འདྲས་ཟེར། ལྷོ་ཁའི་ཁུལ་དུ་བ་ལ་བསོད་ནམས་ལ་མདོར་བསྡུས་བཏང་བྱས་བསོམ་ཟེར་གི་རེད། པ་ཕ་ལ་པབ། ཨ་མ་ལ་ཨམ། སྲུ་མོ་ལ་ཀྲོམ་ཟེར་གི་རེད། ད་བྱས་ན་བསོད་ནམས། པ་ཕ་ཨ་མ་སྲུ་མོ་ག་པར་ཐད་སོང་ངས་ཟེར་ན། ཀཝའེ། བསོམ། པབ། ཨམ། ཀྲོམ། ག་པར་ཐད་སོང་ཟེར་གི་རེད། ད་ལྷོ་ཁའི་སྐད་ལ་ཡ་དེ་འདྲ་རང་ཟེར་གི་རེད། ད་ག་རང་རེད། ད་དུང་མངའ་རིས་ཁུལ་དུ་བ་ལ་མི་ཚང་གཅིག་གི་མི་མང་ཆེ་ལ་མིང་ལ་ཡིག་འབྲུ་གཅིག་ལས་མེད་ཀྱོག་དེ་འདྲ་ཡོད་རེད། ཡིག་འབྲུ་གཅིག་ལས་ཡོད་མ་རེད། ཨོ། ག་འདྲས་ཟེར། མངའ་རིས་ཁུལ་དུ་བ་ལ་སྤོ་ལགས་ལ་མེ། པཱ་ལགས་ལ་ཨའུ། ཨ་མ་ལ་ཨ། ཨ་ཅག་ལ་ཨི། སྤུ་གུ་ལ་ནོ། སྲུ་མོ་ལ་ཀྲོང་ཟེར་གི་རེད། ད་བྱས་ན་དེ་རིང་ནང་ལ་ཡ་སྤོ་ལགས་པཱ་ལགས་ཨ་མ་ཨ་ཅག་ཕྲུ་གུ་སྲུ་མོ་ཚང་མ་བཞུགས་ཤག་ཟེར་ན། དེ་རིང་ནང་ལ་མེ་ནོ་ཀྲོང་ཨ་ཨུ་ཨི་ཚང་མ་བཞུགས་ཤག་ཟེར་གི་རེད། ད་བྱས་ན་ཨི་ཨུ་ཡུ་ཁོང་ཚོ་ནང་བཞུགས་མེད་པ་རེད། ཁོ་རང་ཚོ་སྤོ་ཕོ་མོ་གི་ནང་ལ་ཕེབས་འདྲ། ད་དེ་དངོས་གནས་དགོད་བྲོ་བ་རེད་འདུག་ཨ། ཡིན་དགོས་བྱུང་མེད། ད་ངས་འདུག་ལྟ་དུས་ཙམ་པ་ཁྱེད་རང་དེ་ཤག་མིའི་མིང་ལ་ཡ་ཞིབ་འཇུག་གནང་མེད་འགྲོ་བསམ་ཨ་ལོ། ངས་མིང་ལ་ཡ་ཞིབ་འཇུག་བལྟས་ཏེ་བྱ་ག་བྱེད་ཀྱི་ཡོད། ད་བྱས་ན་ང་ཚོ་བོད་རིགས་ཀྱི་མིང་ལ་ཡ་ཁྱད་ཆོས་རེ་ཅིག་ག་རེ་འདུག་གས། ཨ་ལེ། ང་ཚོ་བོད་རིགས་ཀྱི་མིང་ལ་ཡ་ཕོ་མོ་འདྲ་མཉམ་གྱི་མིང་དང་ཕོ་མོ་འདྲ་མཉམ་མ་ཡིན་པའི་མིང་ཟེར་ཡོད་རེད། འོ་ཙི་རྒན་ལགས། ལོ། ཕོ་མོ་འདྲ་མཉམ་མིན་པའི་མིང་བཏགས་པ་ཡིན་ན་སྲིད་ཇུས་དང་འགལ་མ་རེད་པས། དེའི་སྲིད་ཇུས་དང་འབྲེལ་བ་ཡོད་མ་རེད། ཨ་ལེ། རྦད་དེ་ཕོ་མོ་འདྲ་མཉམ་དགོས་ཀྱི་འདུག་ན་ཨ་ནི་གསང་སྤྱོད་མཉམ་པོ་བཟོས་བཞག་ད་རེད། ཨོ་ཙི། ད་དེ་འདྲའི་དེ་མོ་གསུངས་ད་འོ། ད་བྱས་ན་སྔོན་ལ་ཡ་ཁྱེད་རང་གིས་ཕོ་མོ་འདྲ་མཉམ་ཡིན་པའི་མིང་ཅིག་གསུངས་ན་ད། ཨ་ལེ། ཕོ་མོ་འདྲ་མཉམ་ཡིན་པའི་མིང་ལ་ཆ་བཞག་སོང་ན་ཚེ་རིང་། སྐལ་བཟང་། སངས་རྒྱས། ཆུང་བདག་ཟེར་དུས་ཚང་མ་ལོ་བུ་དང་བུ་མོ་མིང་ཆ་ཚང་ལ་འགྲོ་གི་རེད། ཨ་ལེ། དེ་ག་འདྲས་ཟེར་བས། དེ། ཅོ་སྐལ་བཟང་། ཨ་ཅག་སྐལ་བཟང་། ཅོ་ཆུང་བདག་ཨ་ཅག་ཆུང་བདག་ཅོ་སངས་རྒྱས། ཨ་ཅག་སངས་རྒྱས་ཟེར་གྱི་འདུག་བས། ཨོ་རེད་ཤག་རེད་ཤག་རེད་ཤག་ད་བྱས་ན་ཕོ་མོ་འདྲ་མཉམ་མ་ཡིན་པའི་མིང་ག་རེ་ཡོད་རེད་པས། ཕོ་མོ་འདྲ་མཉམ་མ་ཡིན་པའི་མིང་ལ་ཆ་བཞག་སོང་ན་འཇིགས་མེད། རྒྱལ་མཚན། དཔལ་འབྱོར། ནོར་བུ་རྡོ་རྗེ། འོ་དེ་ཚོ་བུ་རང་གི་མིང་རེད། རེད་ཤག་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 ད་ད་དུང་དཔེ་ཆ་བཞག་སོང་ན། ཨོ། ལྷ་མོ། བདེ་སྐྱིད། བདེ་སྐྱིད་སྒྲོལ་དཀར། དབྱངས་ཅན་ཟེར་དེ་ཚོ་བུ་མོ་རང་གི་མིང་རེད་ཡ། ཨོ་རེད་ཤག་ཨ་ཅག་ནོར་བུ་རྡོ་རྗེ་དང་ཅོ་ལྷ་མོ་ཟེར་དེ་འདྲ་མེད་པ། ཞུས་ཙང་བྱས་རེད། ད་དུང་དེ་ང་ཚོ་ཟླ་བ་མིག་དམར་ལྷག་པ་གི་ལ་སོགས་པའི་གཟའ་བདུན་མེད་པས། ཨོ་ཨོ་ལེ། འོ་འདི་གའི་ཚང་མ་ལོ་བུ་དང་བུ་མོ་མིང་ཆ་ཚང་ལ་འགྲོ་གི་རེད། ཨ་ལེ། དེ་དཔེ་ཅིག་བཞག་ན་ད། དཔེར་ན། ཅོ་ཟླ་བ། ཅོ་མིག་དམར། ཅོ་ལྷག་པ། ཅོ་ཕུར་བུ། ཅོ་པ་སངས། ཅོ་སྤེན་པ། ཅོ་ཉི་མ། ཨ་ཅག་ཟླ་བ། ཨ་ཅག་མིག་དམར། ཨ་ཅག་ལྷག་པ། ཨ་ཅག་ཕུར་བུ། ཨ་ཅག་པ་སངས། ཨ་ཅག་སྤེན་པ། ཨ་ཅག་ཉི་མ། ཨོ་འདུག་ས་རེད། ད་ཡང་རེས་གཟའ་བདུན་པོ་དེ་གི་དེ་རྒྱབ་ལ་རྡོ་རྗེ་བཞག་ན་སྤུ་གུ་བུའི་མིང་དང་སྒྲོལ་མ་བཞག་ན་བུ་མོའི་མིང་རེད་ད། ཨོ་དཔེ་ཆ་བཞག་ན། ཟླ་བ་རྡོ་རྗེ། མིག་དམར་རྡོ་རྗེ། ལྷག་པ་རྡོ་རྗེ། ཕུར་བུ་རྡོ་རྗེ། པ་སངས་རྡོ་རྗེ། སྤེན་པ་རྡོ་རྗེ། ཉི་མ་རྡོ་རྗེ། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ། རེད་དམ་མི་འདུག་དངོས་གནས་ཁྱེད་རང་གིས་གསུངས་པ་དེ་ད་ག་རང་རེད་ཤག་རེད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 ། ད་ང་ཚོ་ཡང་བོད་རིགས་ཀྱི་སྤུ་གུའི་གཟུགས་པོ་དང་གདོང་གི་ཁྱད་ཆོས་ལ་བལྟས་བྱས་ཡང་མིང་བཏགས་ཡས་རེད། ཨ་ལེ། མིང་ག་འདྲས་བཏགས་རེད་པས། དེ། སྤུ་གུ་དེ་ཤ་རྒྱགས་པོ་ཡིན་ན་རྒྱ་ལོད། མིག་ཁྲ་གོག་གོག་ཡིན་ན་ཁྲ་གོག་གདོང་དཀར་པོ་ཡིན་ན་ཟླ་དཀར། སྐྲ་བཟང་པོ་ཡིན་ན་སྐྲ་བཟང་། སྙིང་རྗེ་པོ་ཡིན་ན་མེ་ཏོག་རྐང་བཙུགས་བྱས་སྐྱེས་ན་རྐང་བཙུགས་ཟེར་གི་རེད། འོ་ཙི་རྒན་ལགས། ལོ། སྤུ་གུ་རྐང་བཙུགས་བྱས་མ་སྐྱེས་པ་དེ་འདྲ་ཨ་ཡོང་གོ། ཡོད་ད་ནི། ཨ་ག་འདྲས་ཟེར། ཨ་མ་ཁ་ཤས་ཀྱིས་ཟེར་མི་འདུག་གས། ཨོ། ཨ་ཙི། ངའི་སྤུ་གུ་ཆུང་ཤོས་དེ་མགོ་གཡས་ཁོ་ར་མེད་པས་ནི་ཐོབ་རྒྱག་སྐོབ་རྒྱག་ཁོ་ཤག་ཨ་ནི་མི་སྐྱེ་ཀ་མེད་བྱུང་ཟེར་མི་འདུག་གས། ད་བྱེད་དུས་སྤུ་གུ་ཆུང་ཤོས་དེ་རྐང་བཙུགས་བྱས་མ་སྐྱེས་པ་རླུང་རྟ་གཞུས་བྱས་སྐྱེས་ཀྱོག་རེད་འདུག་ཨ་ནི། རེད། རླུང་ཕྲུག་རེད། འོ་དེ། རླུང་ཕྲུག་ཟེར་ན་མིང་འདོགས་རེད་ད། རེད་ཨ་ནི། དེང་སང་ཤེས་དཔལ་ལྡན་པའི་སྤྱི་ཚོགས་ནང་ལོགས་ལ་ཡང་མིང་འདོགས་བཏང་མཁན་ག་པར་ཡོད་རེད། དེ་ལྟར་རེད། ཡིན་ནའི་དེང་སང་སྤྱི་ཚོགས་ལ་མིང་འདོགས་མེད་པ་མ་རེད་ད། ཨ་ལེ། མིང་འདོགས་ཡོད་རེད་པས། ཡོད་ད། མིང་འདོགས་ཡོད་པ་གང་ཞིག་ལ་མིང་འདོགས་དེ་ཚོ་མི་དེ་དང་འཚམ་པོ་རྒྱག་བྱས་བྱས་ཆོབ་ཚ་བ་ཞེ་པོ་དེ་འདྲ་ཡོད་རེད་ཡ། ད་ཕྱིན་ཁྱེད་རང་གིས་དཔེ་ཞིག་གསུངས་དང་། དཔེ་ཆ་བཞག་ན། ཨོ། ནང་ལ་སྟག་ནང་བཞིན་བྱས། ཕྱི་ལོགས་མ་ཞི་མི་བྱེད་མཁན་གྱི་ནང་གི་པ་ཕ་སྟག་ཞིམ་ལགས་བྱས། རེད་རེད་རེད་རེད། ཁ་བུ་རམ་ལས་མངར་ར་བྱས། ལག་པ་རྡོ་ལས་དམ་པའི་གི་ཨ་མ་རྡོ་བུ་རམ་ལགས་བྱས། ད་དུང་ཀྲུའུ་རེན་རྒྱ་གོ་ཅོག་ལགས་བྱས། ཀྲུའུ་རེན་རྒྱ་གོ་ཅོག་ཟེར་ན། མང་ཚོགས་ཀྱི་གནས་ཚུལ་100ཐམ་པ་སྙན་སེང་ཞུས་ན་མགོ་འཇོག་ཚོད་འཇོག་ཚོད་མ་གཏོགས་ཐག་གཅོད་ཁྱོན་ནས་བཏང་གི་མ་རེད། ཀྲུའུ་རེན་རྒྱ་གོ་ཅོག་ལགས་ཟེར། རེད་ཤག་རེད་ཤག་ད་དུང་ཨ་ཅག་གསོམ་སྡོང་རབ་གསལ་ལགས་བྱས། གསོམ་སྡོང་རབ་གསལ་ཟེར་ན། གླ་ཆ་3000ལས་མེད་པ་དགོང་དག་ར་བཟི་བསྡད་མཁན། ད་དུང་བུ་དཔའ་རྟུལ་ལགས་བྱས། བུ་དཔའ་རྟུལ་ཟེར་ཡ་དེ་བུ་དེ་རྒོད་པོ་ཞེ་པོ་ཡོད་ཙང་དཔའ་རྟུལ་ཟེར་མེད་འགྲོ། དེ་མ་རེད་ད། རྒོད་པོ་ཡོད་ཙང་བྱས་པ་མ་རེད། བྱས་ན་དཔའ་རྟུལ་ཟེར་ག་རེད། པ་ཕ་རྟུལ་ངན། བུས་པ་ཕ་ག་འདྲས་བཏུལ་བ་རེད་ནི། བུ་དེ་པ་ཕ་དེ་འགོ་ཁྲིད་བྱས། ཨོ། ད་སྦྱིན་བདག་འགྲམ་ནས་བླངས་ཀྱོག་དངུལ་སྨར་དེ་གའི་ནང་ལ་བཞག་ཨོ། དེ་བུས་ཁྱེར་བྱས་ཕྱི་ལོགས་མ་གང་བྱུང་མ་བྱུང་བྱས། བུ་གནས་ཚུལ་ལྷག་པ་ད་ག་པ་ཕ་རྫོགས་ར་རེད་ད། དེ་པ་ཕ་རྟུལ་ངན་དཔའ་རྟུལ་རེད་དོ་མི་དོ། རེད་ཤག་རེད་ཤག་པ་ཕ་རྟུལ་ངན་གྱི་དཔའ་རྟུལ་དང་རུལ་སུངས་བཏུལ་མཁན་གྱི་དཔའ་བོ་རང་རེད་ཤག་ད་ག་རང་རེད། ད་དུང་གཞས་པ་གཅིག་རྟགས་བརྒྱད་ལགས་བྱས། གཅིག་རྟགས་བརྒྱད་ཟེར་ན། གཞས་གཅིག་རང་གཅིག་དང་སྐད་གྲགས་ཏོག་ཙམ་ཆོད་པ་རྟགས་པ་སྐྱེས་སྐྱེས་བྱེད་མཁན། ད་དུང་ཨེམ་ཆི་འབར་བཙོག་ལགས་བྱས། ཨེམ་ཆི་འབར་བཙོག་ལགས་ཟེར་ན། ན་ཚ་ཆུང་ཆུང་ལས་མེད་ནའི་ཨེམ་ཆི་ཁོང་གི་འགྲམ་ལ་ཕྱིན་ན་སྨན་འབར་བཙོག་རྒྱག་བྱས་བསྡད་ཀྱི་རེད། རེད་རེད་རེད། ཨེམ་ཆི་འབར་བཙོག་ལགས་ཟེར། ད་དུང་ང་ཚོའི་གྲོང་ཚོའི་བུ་མོ་མེ་ཏོག་འཚུབ་འཚུབ། ཨ་ཙི། སྙིང་རྗེ་པོ་ཞེ་པོ་ཅིག་མེད་འགྲོ། བུ་མོ་དེ་མེ་ཏོག་ནང་བཞིན་སྙིང་རྗེ་པོ་བྱས། རྐང་རྗེས་འཚུབ་འཚུབ་བྱས། ད་དུང་མཉམ་པོ་ཟས་དང་མ་ཟས་ཟས། བཏུང་དང་མ་བཏུང་བཏུང་། རྩིས་རྒྱག་ག་ལ་མོ་དེ་གཉིད་ཉལ་བསྡད་མཁན་གྱི་ངའི་རོགས་པ་རྩིས་གཉིད་ལགས་བྱས། གྲོད་ཁོག་རྒྱགས་ད་ག་གདོང་པ་གློད་བསྡད་མཁན་གྱི་བུ་རྒྱ་ལོས་ལགས་བྱས། སྤུ་གུའི་སློབ་ སློབ་སྦྱོང་སྦྱངས་འབྲས་ཡག་པོ་མེད་ན་ཁྱིམ་བདག་རྐྱང་རྐྱང་བཙིར་མཁན་གྱི་རྒན་ཁྱིམ་འཛིན་ལགས་བྱས། མིའི་རྒྱབ་ལ་ཡ་ལོབ་ལོབ་རྐྱང་རྐྱང་བཏང་མཁན་གྱི་ཨ་ཅག་ནེ་ཙོ་ལགས་བྱས། ཚོགས་འདུ་ཚོགས་དུས་ལ་སྐད་ཆ་ཡག་པོ་ཅིག་བཤད་མ་འདུག་མཁན་གྱི་ཀྲུའུ་རེན་ཀྲི་ཀ་ཀྲི་ཀ་ལགས་བྱས། མི་མཐོང་ཚད་ལ་ཁ་ཚེ་ཚེ་བྱེད་མཁན་གྱི་ཨ་ཅག་རྡོ་ཁ་ཚེ་ལགས་བྱས། ཚོང་མཐོང་ཚད་རྒྱག་མཁན་གྱི་སྦྱིན་བདག་མཐོང་ཆུང་ལགས་བྱས། འབྲས་བུ་ཐོབ་ཡ་ཅི་མེད་པ་དཀའ་ལས་ཆོ་མེད་པ་རྐྱང་རྐྱང་རྒྱག་མཁན་གྱི་ཅོ་འབྲས་དཀར་ལགས་བྱས། མིའི་ཞབས་ཏག་བཀྱག་ཡས་ལ་སྒུག་བྱས་བསྡད་མཁན་གྱི་ཅོ་སྐྱ་ཀུ་ལགས་བྱས། གདོང་གི་གཉེར་མ་ཚང་མ་མེད་པ་བཟོ་མཁན་གྱི་ཨ་ཅག་ཨུར་ཏི་ལགས་བྱས། ཡིག་ཚད་ལོན་ཡས་ཁྱོན་ནས་མེད་པའི་བུ་ཡོན་ཏན་རྒྱ་མཚོ་ལགས་བྱས། སོ་སོ་དྲན་དུ་ཕིར་བྱས་ཕྱིན་ལས་མིའི་གླ་ཆ་བཀག་བཞག་མཁན་གྱི་སྦྱིན་བདག་ཕིར་ཀ་ལགས་བྱས། སྐད་ཆ་100་ཐམ་པའི་ནང་ལོགས་ནས་ཡང་དག་པ་གཅིག་ལས་མེད་པའི་དྲ་བའི་ནང་གི་ཅོ་རྒྱ་གཅིག་སྟག་ལགས་བྱས། ངའི་འཁྲབ་རོགས་རྒན་བོང་ཚད་ལགས་བྱས། བོང་ཚད་ཟེར་ན། ཁྱེད་རང་བོང་གུ་ལས་རྫས་བྱས་ཙང་བོང་ཚད་བྱས་པ་རེད། ཧ་ལ། ད་བྱས་ན་ངའི་འཁྲབ་རོགས་རྒན་ཨ་རྒྱལ་ལགས་བྱས། ཨ་རྒྱལ་ལྷན་རྒྱས་མིང་འདི་རྫོགས་འདུག་ག་ང་ཨ་རྒྱལ་ཟེར་ག་རེ། དབང་ཆ་ཚང་མ་ཨ་ཅེའི་སྐྱེས་ཙང་ཨ་རྒྱལ། དེ་འདྲ་ལ་ངས་ག་འོ་རེད་མི། ཨ་རྒྱལ་ཟེར་མཁན་དེ་ཡང་རྒྱ་སྐད་ལ་ཕ་ཨར་ཏོ་ཟེར་དེ་མ་རེད་པས། འོ་ཀྱེ། ཁྱེད་རང་གིས་ཡང་མིང་འདི་རྒྱ་སྐད་ཡག་པོ་ཞིག་བསྒྱུར་གནང་སོང་ང་། ཨི་གོ་བྱུང་། ངས་བོད་རིགས་ཀྱི་མིང་དེ་ཚོ་རྒྱ་སྐད་ལ་རྩེ་གྲ་བསྒྱུར་ཐུབ་ཀྱི་ད། ཨ་ལས་ད་བྱས་ན་བཀྲ་ཤིས་ཟེར་ན། 吉祥。 བཀྲ་ཤིས་ནོར་བུ། 吉祥宝贝。 མི་དམངས། 星期二。 མི་དམངས་རྡོ་རྗེ། 星期二的石头。 ཤི་ལོག་ 复活。 ཤི་ལོག་ཚེ་རིང་། 复活之后活了很久很久。 མཚམས་གཅོད། 暂停。 མཚམས་གཅོད་བུ་ཁྲིད། 暂停带男孩。 བག་གྲོ། 脸大。 བག་གྲོ་ལན་ཏག་ཟེར་ག་རེ་ནི། བག་གྲོ་ཟེར་ན་ཤ་རྒྱགས་པ་ཆེ་པོ་རེད་པ། ཨ་ནི་གདོང་ཆེ་པོ་ཡོད་རེད་པ། ལན་ཏག་བྱས། རེད་རེད་རེད་རེད། ད་བྱས་ཙང་བཀྲ་ཤིས་གཡང་འཛོམས། 欢聚一堂。 བཀྲ་ཤིས་དོན་གྲུབ། 心想事成。 བཀྲ་ཤིས་ནོར་བུ། 恭喜发财。 སྤེན་པ་བདེ་སྐྱིད། སྤེན་པ་ཟེར་ན་གཟའ་སྤེན་པ་བདེ་སྐྱིད། 周末快乐。 周末快乐。 ཨོ་འདུག་སེ་གྱུར་པ་རེད། རེད་ཤག་རེད་ཤག་རེད་ཤག་ད་ད་དུང་ང་ཚོ་བོད་རིགས་ལ་ཐུན་མོང་མ་ཡིན་པའི་མིང་དེ་འདྲ་ཞེ་པོ་ཡོད་རེད་ཡ། རེད་ཤག་རེད་རེད་རེད། དཔེ་ཆ་བཞག་པ་ཡིན་ན། རྒྱ་ལགས། རྡོ་ལགས། སྒྲོན་ལགས། དབང་ལགས། ཅུང་ལགས། ཀ་ཏོག་ནག་ཏོག་གྲོ་ཏོག་བོང་ཏོག་བུ་ཏོག་ཨ་སྒྲོན། ཨ་སྐྱིད། ཨ་བརྟན། ཨ་ཚེ། ཨ་ནན། གཡང་གཡང་། བཟང་བཟང་། ནོར་ནོར། དགའ་དགའ། སྐྱིད་སྐྱིད། ཁྲ་ཁོག་ཁྲ་སིལ། ཁྲ་རིལ། ཁྲ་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 པ་ཁྲ། དངོས་གནས་མི་ཁྲ་ཁྲ་པ་ཁྲ་དེ་འདྲ་ཡོད་ད། ཡོད་བདེན་པ་རེད། དོན་དུ་དེ་འཁོན་དཀོན་མཆོག་རྒྱལ་པོ་དང་རྔོག་ལེགས་པའི་ཤེས་རབ་ལྟ་བུ་རུས་དང་སྦྱར་ནས་བཏགས་པའི་མིང་། བསམ་སྡིངས་རྡོ་རྗེ་ཕག་མོ་དང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་དགོན་པའི་མིང་དང་སྦྱར་ནས་བཏགས་པའི་མིང་། ཆབ་སྤེལ་ཚེ་བརྟན་ཕུན་ཚོགས་དང་ལྷ་ཀླུ་ཚེ་དབང་རྡོ་རྗེ་ལྟ་བུ་ཁྱིམ་ཚང་གི་མིང་དང་སྦྱར་ནས་བཏགས་པའི་མིང་། ཙོང་ཁ་པ་བློ་བཟང་གྲགས་པ་དང་སྡེ་དགེ་སྐལ་བཟང་དབང་འདུས་ལྟ་བུ་ཡུལ་གྱི་མིང་དང་སྦྱར་ནས་བཏགས་པའི་མིང་། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྩིས་དཔོན་ལུང་ཤར་ལྟ་བུ་གོ་ས་དང་སྦྱར་ནས་བཏགས་པའི་མིང་། སློབ་དཔོན་དབྱུག་པ་ཅན་དང་གཙང་སྨྱོན་ཧེ་རུ་ཀ་རུས་པའི་རྒྱན་ཅན་ལྟ་བུ་དངོས་རྫས་དང་སྦྱར་ནས་བཏགས་པའི་མིང་། གཉིས་གཉིས། སུམ་ཅོག་བཞི་ཀ་15། དྲུག་ཅོག་ལྟ་བུ་གྲངས་ཀ་དང་སྦྱར་ནས་བཏགས་པའི་མིང་། བཅིངས་འགྲོལ། ཤང་ཡང་། ཧོང་མེ། ཝེ་ཏུང་ལྟ་བུ་གསར་བརྗེའི་ཁྱད་ཆོས་མངོན་པའི་མིང་ཡང་ཧ་ཅང་མང་པོ་ཡོད་རེད། ད་ག་རང་རེད། སྣ་མང་ཕུན་སུམ་ཚོགས་པའི་མིང་གི་སྒྱུ་རྩལ་ལ་ཞིབ་འཇུག་བྱེད་རིན་ཡོད་ད། ད་ག་རང་རེད། མིང་དུ་གདགས་པར་མ་མཛད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་ཕྱིར་རྨོངས་པ་སེལ་བའི་ཕྱིར་མགོན་པོས་མིང་དུ་གདགས་པར་མཛད་གསུངས་ཡོད་རེད། མིང་སྙན་པོ་ཅིག་ནས་འགོ་བཙུགས་ཏེ་ལས་བཟང་པོ་ཞིག་དང་འཕྲད་པ་ཤོག་མིང་སྙན་པོ་གཞན་གྱིས་བཏགས་ན་ཡང་ལས་བཟང་པོ་རང་གིས་སྒྲུབ་གལ་ཆེ། གུས་པ་རྡོ་རྗེ་གྲགས་པས་ལྷན་རྒྱས་སྐུ་ཚེ་རྡོ་རྗེ་བྲག་ལས་བརྟན་པ་དང་། གུས་པ་བསོད་ནམས་རྡོ་རྗེས་ལྷན་རྒྱས་བསོད་ནམས་ལོངས་སྤྱོད་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན།